རབ་རྒྱས་གླིང་འབྱོར་སོང་། ཧུན་སུར་རབ་རྒྱས་གླིང་། ད་ཧུན་སུར་རབ་རྒྱས་གླིང་འདི་ནས་ཡར་འགྲོ་བས་ན། ཨ་ནི་ད་གའི་ཕ་གི་ཧུན་སུར་རབ་རྒྱས་གླིང་གི་ཨ་ནི་རྐང་སྤོལ་རྩེད་ཐང་ཕུཊ་བོལ་གྷ་རའུནཌ། ད་དེ་ལ་ཡང་སང་ཉིན་ནས་ད་ང་ཚོ་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་ཐེངས་29པ་འདི་དབུ་འཛུགས་ཞུ་གི་ཡོད་རེད། སང་ཉིན་ཚེས་15ཉིན་མོ་ནས། ཨོ་ད་རབ་རྒྱས་གླིང་འབྱོར་སོང་། ཨོ་ད་ངས་རྐང་སྤོལ་རྩེད་ཐང་འདི་རྣམ་པ་ཚོ་ལ་ཨབ་ཌེཊ་ཞུ་ཆོག་ཨོ་ལགས་སོ། ཨོ་ད་འདི་ཧུན་སུར་རབ་རྒྱས་གླིང་གི་ཨོ་པན་ཇིམ་བྱས། འདི་ནས་འཁྲིས་ལ་བྷ་སི་ཀེཊ་གྷ་རའུནཌ་འདུག་ཧུན་སུར་རབ་རྒྱས་གླིང་གི་བྷ་སི་ཀེཊ་གྷ་རའུནཌ་བྱས། ད་འདི་ནང་ལོགས་ལ་ད་ང་ཚོ་ད་ལོའི་ཐེངས་29གི་རྒྱལ་ཡུམ་ཆེན་པོའི་རྐང་སྤོལ་རྩེད་འགྲན་གྱི་ད་ཚོགས་ས་འདི། ས་ཆ་འདི་ཆགས་བསྡད་ཤག་ད་ཕྱི་ལོགས་ལ་ད་འདི་ཟ་ཁང་མང་པོ་ཟིན་བསྡད་ཤག་ཟ་ཁང་མང་པོ་ཟིན་བསྡད་ཤག་ཟུར་ལ་ཤམ་བུ་དང་ཁ་ཤས་ད་ལྟ་བཟོས་བསྡད་ཤག་ཟ་ཁང་ཟིན་བསྡད་ཤག་འདི་ལ་ཟ་ཁང་ཡག་པོ་ཞིག་འདུག་བསྡད་ས་ཁྱིམ་ཐོག་འདུག་ཨོ་ད་འདི་མཆོད་རྟེན་གྱི་འཁྲིས་འདི་ལ་ནི་ད་ཝེ་ནིའུ་29GCMGC། ཚོགས་ས་གི་ད་ས་ཆ་འདི་ཆགས་བསྡད་ཤག་ཧུན་སུར་རབ་རྒྱས་གླིང་གི་ཕུཊ་བོལ་གྷ་རའུནཌ། ཕུཊ་བོལ་གྷ་རའུནཌ་འགྲོ་སོང་། གྲ་སྒྲིག་བྱེད་པའི་ཤུགས་མང་ཆེ། རབ་རྒྱས་གླིང་། ང་ཡི་སྐྱེས་ས་གླིང་། ཤི་དུས་ཤི་ས་གླིང་། ཧུན་སུར་རབ་རྒྱས་གླིང་། ཀླད་མེད་ན་ཤོ་བྱེད་ན། མཐོང་མེད་ན་ལྟ་ས་བྱེད་ན། རྒྱུས་མེད་ན་ཁྲིད་ས་བྱེད་ན། ཀླད་མེད་ན་ཐུག་ས་བྱེད་ད། གཞོན་པ་ནི་རྒན་པ་ཞིང་པ་ཡོད་རེད། ཆུང་བའི་ཆེད་ལ་གུས་ཞབས་ཡོད་རེད། ལྟོས་ངན་མང་པོ་བ་རེད། པའི་སེམས་ཤུགས་ག་དུས་ཆག་ཡོད་མ་རེད། རྔམ་སྐྲག་སྐྱེ་བ་ཁེལ་ཡོད་མ་རེད། གླང་ཆེན་ལས་ན་ཐོན་དགོས་མ་རེད། ང་ཡི་ཞི་བའི་གླིང་འདི་རེད། ཧུན་སུར་རབ་རྒྱས་གླིང་རང་རེད། ཞོགས་པ་སྔ་པོ་ཇ་གི་གསུང་སྐད། ཕྱི་ལ་འགྲོ་བྱས་ཇ་གཅིག་འཐུང་སྐད། ཆོས་སེམས་ཆེ་ན་གོམ་པ་འགྲོ་སྐད། ཆང་ས་ཡོད་ན་གཞས་ཅིག་བཏང་སྐད། ཞི་བའི་གི་གླིང་འདི་ལ་ང་དེ་འདྲ་སོ་དེ་ལ་ད་དེ་ལ་ཕོ་གསར་མོ་གསར་བཙུན་པོ་མཛེས་མ་ཁང་དེ་ཤ་མི་ག་ད་ལྟ་སི་བྱེད་ད་ད་དེ་ལ་འཁྱམ་བྱེད་ད་ད་ཐུར་དེ་བབ་བྱེད་གན་དེ་ད་ཅིག་སྐོར་སྐོར་བྱེད་ད་ཡིན་ད། ད་དེ་བེ་ནར་དུ་ག་གནང་བསྡད་ཤག་ང་ཚོ། Tibetan National Women Football Team དེ་ཕ་ལེག་སི་ཞིག་ག་བསྡད་ཤག་ཨ་ནི་མ་ཕ་ལེག་སི་མང་པོ་ཞིག་ག་གནང་ཡོད་ཤག་ང་ཚོ། ནིའུ་ཡོག་ནིའུ་ཇར་སི་རབ་རྒྱས་གླིང་སྐྱིད་སྡུག Big thanks to New York, New Jersey རབ་རྒྱས་གླིང་སྐྱིད་སྡུག for sponsoring of རབ་རྒྱས་གླིང Sports Club uniform for the 29GCMGC football tournament. ད་རབ་རྒྱས་གླིང་གི་ང་ཚོ་ཇར་སི་འདི་གཉིས་ཡིན་ས་རེད། འདི་གི་སྦྱིན་བདག་འདི་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་རབ་རྒྱས་གླིང་སྐྱིད་སྡུག་ཁོང་རྣམ་ཚོ་གི་སྦྱིན་བདག་གནང་ཤག་ད་ག་ནང་བཞིན། ད་ལྟ་དེ་རྐང་སྤོལ་རྩེད་ཐང་འདིའི་ཐོག་ལ་ཡ། ཨ་ནི་སྒང་ལ་ཡ་གློག་འདི་གས་ཀྱི་དེ་བཞིན་སྦྱིན་བདག་ཨ་ནི་ཌོག་ཊར་དགེ་བཤེས་ཡོན་ཏན་ལགས་ཀྱིས་དུ་སང་གནང་ཡིན་ས་རེད། Representative Global Ethic Foundation of Germany. Big thanks to Doctor དགེ་བཤེས་ཡོན་ཏན་ལགས for sponsoring floodlights system for to རབ་རྒྱས་གླིང Sports Club during 29GCMGC football tournament. དུ་སང་ད་ཁོང་རྣམ་ཚོ་གར་གནང་བསྡད་ཤག་རབ་རྒྱས་གླིང་། ང་ཡི་སྐྱེས་ས་གླིང་། ཧུན་སུར་རབ་རྒྱས་གླིང་། ཤི་དུས་ཤི་ས་གླིང་། རབ་རྒྱས་གླིང་། ང་ཡི་སྐྱེས་ས་གླིང་། ཤི་དུས་ཤི་ས་གླིང་། ཧུན་སུར་རབ་རྒྱས་གླིང་། ད་སྐུ་མགྲོན་བཞུགས་ས་གི་ཨ་ནི་སྡིངས་ཆ་འདུག་བཟོ་བཞིན་པའི་སྒང་རེད་ཤག་འདི་དང་ད་ལྟ་དེ་ལའིབ་བཏང་ནས་ཁོང་རྣམ་ཚོ་གི་ད་སྒང་གི་བཞུགས་ས་དེ་འདུག་ཁོང་རྣམ་ཚོ་བཟོས་བསྡད་ཤག་ཁོང་རྣམ་ཚོ་གྲ་སྒྲིག་གནང་བསྡད་ཤག हमारा है वीडियो लाइव करने का जगह है ना। ཁོང་རྣམ་ཚོ་ད་དེ་ཚང་མ་བཟོས་ཤག་ར་ར་རབ་རྒྱས་གླིང་། ང་ཡི་སྐྱེ། ད་ལྟ་ང་ད་ལྟ་རེད་ཧུན་སུར་རབ་རྒྱས་གླིང་། ད་ཁོ་རང་ཚོ་ཊིམ་གྱི་མི་ཊིང་འདུག་གུ་རུབ་མི་ཊིང་འདུག་ཆེད་དུ་ཤག་ཊིམ་མི་ཊིང་རྒྱག་ཡ་བྱོས་ར། ཨ་ནི་ཧུན་སུར་རབ་རྒྱས་གླིང་གི་ད་ཕུཊ་བོལ་གྷ་རའུན་ཌི། ད་ཨོ་པ་ནིང་མེཆ་དེ་ཨ་ནི་ཧུན་སུར་རབ་རྒྱས་གླིང་དང་ཨ་ནི་ཕུན་ཚོགས་གླིང་FC་ཨོ་ཌི་ཤ་དུ་ཆགས་བསྡད་ཤག་ཐོག་མ་དེ་ཁྱེད་རང་གི་ངོ་སྤྲོད་ཅིག་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་རྒྱལ་ཡིན། ཨ་ནི་ང་ཊིམ་ཨོ་རི་ས་ཡི་ཀེབ་ཊེན། ང་ཚོ་ཊིམ་ཚང་མ་ལོ་གཞོན་ཤོས་ཡིན་ལ་ཡིན། ལོ་25་མ་འདབ་ཡིན་ལ་ཡིན། ཨ་ནི་འཚོ་བ་ལ་ནི་ཨེ་འདྲ་འགྲོ་གི་རེད་ཤག་ད་འཚོ་བ། འཚོ་བ་ཨེ་འདྲ་འགྲོ་རང་རེད་ཤག་ནི་ཧུན་སུར་རབ་རྒྱས་གླིང་དང་རྩེད་ཐང་འདི་རུ་ཁོར་ཡུག་དུ་ ཁོར་ཡུག་ཡག་པོ་འདུག་གཞིས་ཆགས་ལས་ང་ཚོ་ཨོ་རི་ས་གཞིས་ཆགས་ལས་ད་དྲག་པ་འདུག་ལགས་སོ། ཐུགས་རྗེ་གནང་། ཡ་ཐུགས་རྗེ་གནང་། ཐོག་མ་དེ་ལ་ནི་ཁྱེད་རང་གི་མཚན་དང་ནི་རུ་ཁག་ག་ནས་ཡིན་མིན་ཅིག་ཨ་ནི་ཁྱེད་རང་ད་རུ་ཁག་གི་ནི་ག་རེ་ཡིན་མིན་ཅིག་ཨ་ནི་ངོ་སྤྲོད་ཞིག་གནང་རོགས་ཞུ། ངའི་མིང་ལ་སྐལ་བཟང་ཚེ་རིང་བྱས་རོ། ང་རང་བཞུགས་སྒར་རྡ་རམ་ས་ལ་ནས་ཡིན། ང་རང་ཚོའི་རུ་ཁག་དེ་ད་བཞུགས་སྒར་རྡ་རམ་ས་ལ་རུ་ཁག་ཅིག་ཆགས་བསྡད་ཡོད། ལགས་སོ། ཨ་ནི་ད་རིམ་བྱོན་པའི་རྐང་སྤོལ་རྩེད་འགྲན་ཐེངས་28་དེ་ཨ་ནི་ཁྱེད་རང་ཚོ་ད་ཆེམ་པི་ཡན་ཤིབ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལན་ད་ཐེངས་29་དེ་ཧུན་སུར་རབ་རྒྱས་གླིང་ལ་ཚོགས་གནང་གི་ཡོད་རེད། ཨ་ནི་འདིའི་ཐོག་ལ་ཧུན་སུར་རབ་རྒྱས་གླིང་གི་ད་ས་གནས་རེད། ད་ག་ནང་བཞིན་རྐང་སྤོལ་རྩེད་ཐང་རེད། འདི་གའི་གི་ཁོར་ཡུག་དེ་རེད། ད་ག་ནང་བཞིན་ཁྱེད་རང་ཚོ་ད་ལྟ་རུ་ཁག་ཐེངས་29་གི་ཐོག་ལ་ནི་རུ་ཁག་རྡ་རམ་ས་ལ་ཁྲིད་གནང་ཡོད་ར། འདི་ག་འདྲས་ཡོད་མེད་ཅིག་ནི་རོབ་ཙམ་ངོ་སྤྲོད་གནང་རོགས་གནང་། ད་ཐེངས་28་པ་དེ་རྒྱལ་ཡུམ་ཆེན་མོ་དེ་ཡི་གེ་ང་རང་ཚོ་གི་རྡ་རམ་ས་ལ་ཁོ་རང་ལ་བསྩལ་ར། འདིའི་སྐབས་སུ་ད་ང་ཚོ་རྒྱལ་ཁ་ཞིག་ཐོབ་རེད། ད་འདི་རྒྱལ་ཁ་ཐོབ་དུས་ད་ང་རང་ཚོ་དངོས་གནས་ལོ་མང་པོའི་མཇུག་ལ་ད་དཔེ་ཐེངས་དང་པོ་ཞིག་ཐོབ་རེད། དེ་ཡིན་ང་ཚོ་སྔོན་མ་ནས་འཛུལ་ཞུགས་བྱས་ནས་ད་རྒྱལ་ཁ་ཅིག་ཐོབ་མྱོང་ཡོད་མ་རེད་བ། འོ་འདི་གཅིག་བྱས། ད་དེ་ཡིན་དུས་ད་ཐེངས་28་དེ་རྒྱལ་ཁ་ཐོབ་ཚར་དུས་ཙམ་པ་ད་ཐེངས་29་དེ་ན་ང་ཚོ་ཡིས་ད་འཛུལ་ཞུགས་ཅིག་མ་བྱས་པ་ཡིན་པ་ཡིན་ན་དེ་ཁ་ཡག་པོ་ཞིག་བསྡད་ཀྱི་མི་འདུག་བ། ག་ལབ་ན་ད་སྤྱིར་བཏང་གི་སྔོན་མ་ནས་རྡ་རམ་ས་ལ་ཕྱི་ལོགས་ལ་ཅིག་འགྲོ་མྱོང་ཡོད་མ་རེད། ད་རྩེད་མོ་རྩེ་ག་ཡོད། ད་དེ་གོ་སྐབས་ད་སྔོན་མ་ནས་ཡོད་རེད་དེ། ད་ང་རང་ཚོ་མི་མང་འགྲོ་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ད་ང་ཚོ་2028་དེ་ཐོབ་དུས་ཙམ་པ་ད་2029་དེ་ལ་ང་ཚོ་འདི་ལས་ཡང་ཤུགས་ཆེ་ཞིག་རྒྱག་དགོས་རེད་བ། ག་ལ་སྔོན་མ་ནས་ང་ཚོ་མ་ཐོབ་དུས་ད་རྩེ་བསྡད་ཡག་གི་ཅིག་མ་གཞི་ད་རྒྱལ་ཁ་ཅིག་ཐོབ་ཡོད་མ་རེད་བ། ད་ད་ལོ་དེ་29་དེ་ལ་ཆ་བཞག་པ་ཡིན་ན་ད་28་དེ་ཐོབ་བསྡད་དུས་ཙམ་པ་29་ལ་ཡང་ཏིས་ཡག་ག་ཅིག་མ་བཟོས་པ་ཡིན་ན་ཡང་སེམས་ལ་ཡང་ཏིས་ཅིག་དངངས་སྐྲག་འདྲ་ཞིག་སླེབས་ཀྱི་འདུག་བ། ག་ལ་ད་རྩེད་མོ་རྩེ་མཁན་ཚང་མ་ཡག་པོ་གཞོན་གཞོན་ལོ་གཞོན་གཞོན་སླེབས་བསྡད་ཡོད་རེད། ཕར་ཚུར་དུས་ཚོད་མི་ཕར་ཚུར་མང་པོ་ཅིག་འགྱུར་བ་འགྲོ་བསྡད་ཡོད་རེད། གཞིས་ཆགས་ཁག་ཡིན་པ་ཡིན་ན་ད་ད་ལོ་ང་རང་ཚོ་རྡ་རམ་ས་ལ་དུ་ཆ་བཞག་པ་ཡིན་ན་ཐེངས་29་འདིའི་ནང་ལ་ད་ང་རང་ཚོ་གི་ད་ཁ་ཚོན་ཞུས་པ་ནི་ད་ང་རང་ཚོའི་ས་གནས་རང་གི་མི་ནི་དྲུག་ཙམ་བྱས། དེ་མིན་ད་ང་རང་ཚོའི་ཤུགས་ཆེ་ང་ཡི་ཕྱི་ལོགས་ནས་འདི་བྱས་བཞག་ཡོད་བ། ཨ་ནི་ང་རང་ཚོ་ད་འདི་ནང་ལ་ད་སི་ཀིམ་ནས་ཡོད། ཕ་ཡུལ་ནས་ཡོད། ཨ་ནི་ཡུ་རོབ་ནས་ཡོད། ཨ་རི་ནས་ཡོད། ད་ང་རང་ཚོ་ད་ཚང་མ་འགྲོ་མཉམ་དུ་ད་འདི་གཙོ་བོ་དམིགས་ཡུལ་ག་རེ་ཡིན་ན་ཁོ་རང་ཚང་མ་ཕར་ཚུར་ངོ་ཤེས་ཡ། མཐུན་སྒྲིལ་ཡག་པོ་ག་ལ་ན་ལོ་ཆུང་ཆུང་དེ་ཚོ་ཁ་ཤས་ཕྱི་རྒྱལ་དུ་བ་ལ་དཔེ་སྐད་གྲགས་ཆེན་པོ་ཀ་ལབ་དེ་དང་འདི་ན་དཔེ་ཡག་པོ་རྩེ་མཁན་བྱས་ནས་འདི་དེ་ལ་ཧ་མ་གོ་མཁན་དཔེ་མང་པོ་འདུག་བ། དེ་ཡིན་དུས་ད་ང་རང་ཚོ་ཕར་ཚུར་འབྲེལ་བ་བྱས་ནས་རྒྱུ་མ་གཞོན་སྐྱེས་ཁོ་རང་ཚོ་ཕར་ཚུར་རྩེད་མོ་ལ་དབྱིངས་ཡོད་མཁན་དེ་ཚོ་ཕར་ཚུར་འབྲེལ་བ་བྱས་དང་ཕར་ཚུར་སྦྱང་རེས་རྩེ་ཡ། དེ་འདྲའི་རང་གི་དམིགས་ཡུལ་ཆེད་དུ་ད་ད་ལོ་ང་ཚོ་ཨེ་འདྲ་ཞིག་བཟོས་བཞག་ཡོད། ཨ་ནི་དེ་ད་ད་ལྟ་ཧུན་སུར་རབ་རྒྱས་གླིང་ལ་སྤྱིར་བཏང་གི་ཐོག་མ་དང་པོ་རང་འབྱོར་སོང་། ད་ཡིན་ནའི་ང་ཚོ་དེ་ཁོར་ཡུག་དང་ད་དངོས་གནས་མཐུན་རྐྱེན་དང་དེ་འདྲའི་ཚང་མ་ནི་དངོས་གནས་ཧ་ལས་པའི་དཔེ་ཡག་པོ་འདུག་ག་ལ་ན་སོ་སོའི་བསྡད་ས་དེ་ཡིན་ན་སོ་སོའི་ད་གཞིས་ཆགས་ཅིག་གི་ང་ཚོ་H་Village ཡིན་པ། H་Village གི་སྤྱི་ཁང་ཁོ་རང་གི་འདི་ནང་ལ་བཞག་ཤག་ཨ་ནི་ནང་ལོགས་ཆུ་ད་ཅིག་ག་རེ་དགོས་ཡོད་ནའི་དངོས་གནས་མི་མང་དང་ཚང་མ་ཞོགས་ཀས་སྔ་པོ་ནས་ཇ་དང་ནི་སྐྱེལ་ག་ཡོང་གི་འདུག་ད་དངོས་གནས་དཔེ་ཚོར་བ་སྐྱིད་པོ་འདུག་ག་ལ་ན་སོ་སོ་ཐག་རིང་པོ་ཞིག་སླེབས་བསྡད་དུས་ད་ང་ཚོ་མཚམས་མཚམས་ཇ་ག་པར་རག་གི་རེད་ཅིག་ཡོད་རེད་བ། དེ་ནས་འདི་སྙིང་རྗེ་ཨ་མ་ལགས་གསུམ་བཞི་ཕེབས་སོང་ཞོགས་ཀས། འདི་ཚང་མ་ལ་ད་སུ་ཡིན་མིན་ནི་ཧ་གོ་མི་འདུག་རེད་བ། ད་ང་རང་ཚོའི་ཁྱིམ་མཚེས་འདྲ་བོ་རེད་ཤག H་Village གི་དེ་ལ་དཀོན་མཆོག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་ཚོ་རྡ་རམ་ས་ལ་མི་མང་ཡོངས་ངོས་ནས་འོ་འདི་ཞུ་ཡ་ཡིན། ལགས་སོ། ཧུན་སུར་རབ་རྒྱས་གླིང་གི་གཞིས་མི་མང་ཚོགས་ཀྱིས་ད་དེ་རིང་མཐའ་མའི་གི་ཨ་ནི་གཙང་བཟོ་དུ་གནང་བསྡད་ཤག་ཨ་ནི་རྩེད་ཐང་ནང་ལ་ཡང་རྡོ་ཁག་ཅིག་ཆུང་ཆུང་ཆུང་དེ་འདྲ་ཡི་གེ་དེ་གའི་ཆ་ཚང་ཅིག་དུ་མང་ཚོགས་ཀྱིས་དུ་ཕྱར་གྲུ་མཉམ་འདེགས་ཐོག་ནས་དུ་གནང་བསྡད་ཤག་ཨ་ནི་དུས་རྒྱུན་ཁ་རྒྱུན་ནང་ལ་ཡོངས་གྲགས་དུ་བཤད་སྲོལ་ཡོད་རེད། མི་མང་ལག་པ་དུ་གསེར་རེད་བྱས་བྱས་མི་མང་གིས་ཕྱར་གྲུ་མཉམ་འདེགས་གནང་ཐུབ་པ་ཡིན་ན་ཨ་ནི་ལས་དོན་ག་འདྲས་ཤིག་ཡིན་ན་ཚགས་ཚུད་པོ་དང་ཡག་པོ་ཞིག་ཡོང་གི་ཡོད་རེད། ཨ་ནི་དེ་རིང་ཧུན་སུར་རྒྱ་ཆེ་མང་ཚོགས་ཀྱིས་ད་དུ་རྩེད་ཐང་ དུ་སང་ཉིན་ད་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་དུ་དངོས་སུ་དབུ་འཛུགས་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་མཐའ་མའི་གི་དུ་གཙང་བཟོ་དུ་གནང་བསྡད་ཤག་འདི་ནང་ལ་ཨ་མ་རྒན་པ་ལགས་འདུག་པཱ་ལགས་རྒན་པ་ཁ་ཤས་ཤིག་འདུག་ཨོ་ད་སང་ཉིན་བཤད། March past, march past. ཡག་པོ་བཏང་ན། March past, march past བཏང་ན་ཡག་རོ། ང་ཚོ་march past གྲ་སྒྲིག march past གྲ་སྒྲིག་ཨོ་ད་འདི་སམ་བྷོ་ཊ་སློབ་གྲྭའི་གི་སློབ་ཕྲུག་རྣམ་པ་ཚོ་རེད། གུ་རུབ་པུ་ར་ཧོན་སུར་རབ་རྒྱས་གླིང་། ཨ་ནི་སང་ཉིན་ཆེད་དུ་ད་དུ་march past དུ་པེག་ཊིས་གནང་ཤག་ཨོ་ད་སང་ཉིན་ཆེད་དུ་ཨ་ནི་མེཆ་པེག་ཊིས་བྱེད་ཤག་ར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 བ་རྒྱས་གླིང་། ང་ཡི་སྐྱེས་ས་གླིང་། ཤི་དུས་ཤི་ས་གླིང་། སྤུ་སུ་རབ་རྒྱས་གླིང་། ཀླད་མེད་ན་ཤོག་བྱས་ན། ཏོ་མེད་ན་ཏས་བྱས་ན། རྒྱུ་མེད་ན་ཁྲིས་བྱས་ན། ཀླད་མེད་ན་ཐུགས་བྱས་ད། ཆོས་མ་ནི་ངན་པ། འདི་ད་ལྟ་འདི་ས་གནས་འགོ་འཛིན་ལས་ཁུངས་ཤག་ཨ་ནི་ཧོན་སུར་རབ་རྒྱས་གླིང་ཚོགས་ཁང་འདི་རྒྱབ་པ་འདུག